ལོ་7ལ་རྒྱ་གར་སླེབས་རྗེས་ལ་ཨ་ནི་གདམ་ག་འདྲ་བོ་གཉིས་རེད་བ། ཡང་མིན་ན་གྲྭ་པ་བྱེད་དགོས་རེད། ཡང་མིན་ན་སློབ་གྲྭ་འགྲོ་ག་ཟེར་ནས་ལབ་དུས་པཱ་ལགས་ཀྱིས་ད་ཅིག་ད་ཡིན་གཅིག་མིན་གཅིག་གྲྭ་པ་བྱེད་ག་བཏང་མ་གཞི་ཡོང་ས་མ་རེད་ཟེར་ནས་གྲྭ་པ་རང་བྱས་ནས། ད་ང་ཕྱི་ལོ་1993གྱི་ཟླ་མཇུག་ལ་ཡ་ང་དུ་བ་འབྲས་སྤུངས་བློ་གསལ་གླིང་ལ་གྲྭ་པ་བྱས། ཨ་ནི་དེ་ནས་ད་ལྟ་བར་དུ་ད་དུ་བ་དེ་ཐེབས་པ་རང་རེད། ཨ་ནི་ག་རེ་ཞུ་དགོས་རེད། སློབ་སྦྱོང་ཚང་མ་ལ་ད་ག་རང་བྱས་པ་རེད། ཨ་ནི་ལས་ཀ་ཡང་ད་ལྟ་དུ་བ་ལ་བྱེད་བཞིན་པ་ཡིན། ཆུང་ཆུང་སྐབས་ལ་ཡིན་ན་དེ་འདྲའི་ཚོར་བ་གང་ཡང་ཡོད་མ་རེད། ག་འདི་དགོན་པ་ནང་ལ་ཡོང་བ་དེ་འགྲིག་པ་ཡིན་འགྲོ། སློབ་གྲྭའི་ནང་ལ་འགྲོ་བ་དེ་འགྲོ་ན་ཡག་ག་ཡོད་འགྲོ། དེ་འདྲའི་ཚོར་སྣང་གང་ཡང་ཡོད་མ་རེད་བ། ད་དེ་དུས་སྐབས་ལ་པཱ་ལགས་ལ་དཀའ་ངལ་ཞེ་དྲག་བྱུང་ཤག་ཐག་གཅོད་དེ་འདྲ་བྱེད་ཡོང་དུས་ང་ཚོ་ཕ་ཡུལ་གཅིག་པ་དང་རྒན་པ་མང་ཅིག་གིས་ད་དེ་དུས་སློབ་གྲྭ་ནང་ལ་བཏང་དགོས་རེད་མ་གཏོགས་དགོན་པའི་ནང་ལ་ཆུང་ཆུང་སྒང་ནས་གྲྭ་པ་བྱེད་ཡ་དེ་ཡག་པོ་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་མེད་མཁན་ཆགས་ཀྱི་རེད་ཟེར་ནས་ད་ཅིག་མང་པོ་ཞིག་བཤད་ནས་པཱ་ལགས་ལ་དཔེ་དེ་སུན་པོ་ཞིག་བཟོས་ཤག་ཡིན་ནའི་ད་ལྟའི་ང་ལ་འདི་ཕྱི་བལྟས་ལོག་བྱས་ནས་བསམ་བློ་བཏང་དུས་སློབ་གྲྭ་མ་ཕྱིན་པ་བྱས་ནས་དགོན་པའི་ནང་ལོགས་ལ་བསྡད་པ་དེ་དང་དགོན་པའི་ནང་ལ་ཆུང་ཆུང་སྒང་ནས་བསྡད་པ་དེ་ཞེ་པོ་ཅིག་ལམ་འགྲོ་རྒྱུགས་ཤག་བསམ་ཡ་འདྲ་བའི་ཚོར་བ་ཡོང་གི། གང་ཡིན་ཟེར་ན་དེང་དུས་ཀྱི་སློབ་སྦྱོང་དེ་གས་དེ་ཡང་ཆ་ཚང་ཅིག་དུ་བ་ལ་བྱེད་ཡ་ཅིག་བྱུང་ཤག་དེའི་སྒང་ལ་སྲོལ་རྒྱུན་གྱི་སློབ་སྦྱོང་དེ་འདྲས་བྱས་ནས་ད་གང་ལྟར་དེང་དུས་ཀྱི་མིའི་སྤྱི་ཚོགས་ནང་ལ་འགྲོ་ཡོང་དུས་ཏོག་ཙམ་མི་འདྲ་བ་འདྲ་ཞིག་འདུག་བསམ་ས་གི་ཚོར་བ་ཡོང་གི། དེ་འདྲ་ཡིན་ཙང་འགྱོད་པ་ད་ཕར་བཞག་དཔེ་དེ་དགའ་ཚོར་བྱེད་དགོས་ཡ་ཅིག་དང་། དགོན་པ་དེ་ད་ངེད་ཀྱི་ནང་འདྲ་བ་ཅིག་ངེད་ཀྱི་ཁྱིམ་འདྲ་བ་ཅིག་ངེད་ཀྱི་མཆོད་ཁང་འདྲ་བ་ཅིག་ངེད་ཀྱི་ལྷ་ཁང་འདྲ་བ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་དགོན་པ་དེ་ད་ཅིག་གི་ཨིན་ཇི་སྐད་ཀྱི་མར་སོང་ན་everything ཟེར་འདྲ་བ་ཅིག་རེད། ད་ངེད་ཀྱི་ད་དཔེ་དེ་ཡོད་ཚད་ནས་ཡོད་ཚད་དེ་ད་དགོན་པ་འདྲ་ཆགས་བསྡད་ཡོད་རེད། ད་ཅིག་འཚོ་བ་སྐྱེལ་ས་ཟེར་ན་ཡང་འདྲ་འདུག་ཁ་ལག་ཟ་ས་ཟེར་ན་ཡང་འདྲ་འདུག་ཐ་མ་ཤི་ས་ཟེར་ན་ཡང་འདྲ་འདུག་ཅིག་གི་འཚོ་བ་ད་ཅིག་ཆ་ཚང་འདྲ་བ་ཅིག་དེ་དགོན་པ་ཆགས་དུས་ད་དགོན་པ་ལ་ད་ངའི་ངོས་ནས་ད་མི་ཚེ་ནང་ལ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་ད་ཡོད་ཚད་ནས་ཡོད་ཚད་དེ་ད་དགོན་པ་ཆགས་ཀྱི་ཡོད་རེད། ཡིན་ནའི་བར་སྐབས་2012ནས་2018ཞིག་གི་བར་དུ་ད་ལྟ་ང་ཚོ་ཝཱ་ར་ཎ་སིའི་མཐོ་རིམ་སློབ་གཉེར་ཁང་ནང་ལ་དགེ་རྒན་འོས་སྦྱོང་གི་སྡེ་ཚན་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་དགེ་རྒན་འོས་སྦྱོང་གི་དགེ་རྒན་བྱས་ནས་བསྡད་པ་རེད། ཨ་ནི་དེའི་གཞུག་གུ་དེ་ལ་དུ་བ་ཚུར་ཡོང་བྱས་ད་དགོན་པའི་རང་ནང་ལ་བསྡད་ཀྱི་ཡོད། ད་ངའི་ལོ་རྒྱུས་འདྲ་བོ་སྟབས་བདེ་ཞིག་ཞུས་ན་འདི་རེད། ང་སྐྱེས་ས་བོད་ལ་སྐྱེས་པ་རེད། བོད་ཁམས་ཏྲེ་ཧོར་ལུང་པ་ལ་སྐྱེས་པ་རེད། ཨ་ནི་ཡིན་ན་ཡང་ད་ཆུང་ཆུང་སྐབས་ལ་ཨ་ནི་སློབ་གྲྭ་འགྲོ་ཡག་གི་གོ་སྐབས་ཁྱོན་ནས་མ་བྱུང་བ་བྱས་ནས། ངའི་པ་ཕ་ཨ་མ་གཉིས་ཀ་སློབ་གྲྭ་འགྲོ་ཡག་གི་གོ་སྐབས་ཁྱོན་ནས་མེད། ཨ་ནི་དེའི་རྐྱེན་བྱས་ནས་ང་ཚོ་ཆུང་ཆུང་སྐབས་ནས་ད་ཡི་གེ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་ངའི་པཱ་ལགས་ཀྱིས་ད་ངེས་པར་དུ་ད་ཅིག་རྒྱ་གར་ལ་ཕྱིན་ན་མ་གཏོགས་ཡོང་ས་མ་རེད་ཟེར་བྱས་ནས། ཨ་ནི་ང་ལོ་7ལ་རྒྱ་གར་སླེབས་ཡིན། ད་ལྟ་ང་ད་ལོ་36ཆགས་ཀྱི་ཡོད་འགྲོ། ལོ་ཏག་ཏག་རེད་པ། སྐད་ཡིག་བསླབ་པའི་དེ་འདི་རེད། ང་2012ཀྱི་ལོ་ནས་ཨ་ནི་ད་ལྟ་ཝཱ་ར་ཎ་སི་ལ་ཡོད་པའི་དགེ་རྒན་འོས་སྦྱོང་གི་མཐོ་སློབ་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ད་དགེ་རྒན་བྱས་པ་རེད། དགེ་རྒན་བྱེད་དུས་སྐབས་ལ་ད་སྐད་ཡིག་རང་བཞིན་གྱི་བསླབ་ཡག་གི་ད་ལས་རིམ་དེའི་ནང་ལོགས་ལ་འཛུལ་བ་རེད་པ། དེ་དུས་སྐབས་ལ་ངས་འདི་འདྲའི་དྲ་ཐོག་ལ་བསླབ་ཡག་འདི་འདྲའི་གང་ཡང་བྱས་མེད། ད་ང་2018ཀྱི་ལོ་ལ་ཨ་ནི་སློབ་གྲྭ་ནས་དགོངས་པ་ཞུས་བྱས་ང་དགོན་པའི་ནང་ལ་ཚུར་སླེབས་ཡིན། དགོན་པའི་ནང་ལ་ཚུར་སླེབས་ཡོང་དུས་ཨ་ནི་སློབ་ཚན་དེ་ཁྲིད་ཡ་དེ་མ་བྱུང་བ་ཡིན་ཙང་ང་ཏོག་ཙམ་ཅིག་སློབ་ཚན་ཁྲིད་ཡ་དེ་ལ་དགའ་པོ་ཡོད་ཙང་སློབ་ཚན་ཁྲིད་ཡ་དེ་མ་བྱུང་བསམ་པའི་འགྱོད་པ་འདྲ་བོ་ཞིག་ཏོག་ཙམ་བྱུང་། དེ་འདྲ་ཡིན་ཙང་ངས་དྲ་ཐོག་ནས་ཏོག་ཙམ་ཏོག་ཙམ་བསླབ་པའི་འགོ་ཚུགས་པ་ཡིན། ཨ་ནི་ལྷག་པར་དུ་2019ལོ་ལ་ལོ་གཅིག་གང་ཚང་ཅིག་ཨ་རི་ལ་གྲྭ་ཚང་གི་སྐད་སྒྱུར་བྱས་ནས་འགྲོ་དགོས་བྱུང་སོང་། དེ་དུས་ད་བཤད་ས་དང་འབྲེལ་འདྲིས་བྱེད་ས་ཚང་མ་ལ་ནུབ་ཕྱོགས་མགོ་སེར་ར་དེ་འདྲ་ཡིན་ཙང་ང་ཚོ་བོད་པའི་སྐད་ཡིག་ཐོག་ལ་ཏོག་ཙམ་ཅིག་ང་རང་ཞབས་ཕྱི་ཞུ་ཡ་དང་ལས་ཀ་བྱེད་ཡ་འཐུས་ཤོར་ཕྱིན་སོང་བསམ་ཡ་གི་འགྱོད་པ་འདྲ་བྱུང་། ད་འགྱོད་པ་བྱུང་ཡོང་དུས་ཐབས་ལམ་གཅིག་དེ་ག་རེ་རེད་ཤག་ཟེར་ན། ད་དྲ་ཐོག་ནས་མར་བྱས་བཞག་པ་ཡིན་ན་གཅིག་པ་གཅིག་རྐྱང་རེད་ཤག་བསམ་ནས་ཨ་ནི་དྲ་ཐོག་ནང་ལ་བྱེད་ཡ་འགོ་ཚུགས། དེ་ནས་ཤུགས་ཆེར་བཏང་། ཨ་ནི་2020དང་21ལ་ད་སྤྱིར་བཏང་དྲ་ཐོག་ནས་བསླབ་ཡ་དེ་ལས་རིམ་དེ་ཞེ་པོ་ཅིག་ཁྱིམ་སྡོད་བཀའ་རྒྱ་འོག་ལ་བྱས་པ་ཡིན་ཙང་ད་དེ་ཤུགས་ཆེར་ཕྱིན་བྱས་ད་ལྟ་མུ་མཐུད་ནས་ད་ཤུགས་ཆེར་བཏང་བསྡད་ཀྱི་ཡོད་ལ། ཨ་ནི་ཡང་ལྟ་མཁན་དེ་ཚོ་འཕྲལ་གྱི་ཏོག་ཙམ་དགའ་པོ་འདྲ་པོ་བྱེད་མཁན་ཨོ་ཙམ་མང་པོ་འདུག་དེ་འདྲ་ཡིན་ཙང་ད་དེ་གི་སེམས་ཤུགས་འདྲ་ཅིག་བྱུང་བྱས་ཡང་ད་དེ་མུ་མཐུད་ནས་མང་འདྲ་ཞིག་བྱེད་བསྡད་ཀྱི་ཡོད་རེད། སྐད་ཡིག་དང་རིག་གཞུང་ཟེར་དེ་ད་མི་རིགས་གཅིག་གི་ངོས་ནས་བཤད་པ་ཡིན་ན་ད་གལ་ཆེ་ཤོས་འདྲ་པོ་ཅིག་ཆགས་འདུག་གང་ཡིན་ཟེར་ལབ་པ་ཡིན་ན་ད་སྐད་ཡིག་གཅིག་དང་རིག་གཞུང་གཅིག་མེད་ཚར་བའི་གཞུག་གུ་དེ་ལ་མི་གི་མདོག་གཅིག་པོ་ཅིག་ལ་ལྟ་ནས་དེང་སང་གི་མི་རིགས་ཟེར་དེ་དབྱེ་བ་ཕྱེ་ཡ་དེ་ཁག་པོ་ཞེ་པོ་ཅིག་རེད་དོ། དེ་འདྲ་ཡིན་ཙང་ང་རའི་ངོས་ནས་བོད་པ་གཅིག་གི་ངོས་ནས་ད་སོ་སོ་བོད་པ་ཡིན་ཟེར་བྱས་ནས་མི་ལ་ཅིག་སྟོན་དགོས་ཀྱི་ཡོད་ན་མདོག་དང་དུག་སློག་དང་དེ་འདྲའི་གི་ཐོག་ནས་སྟོན་ཡ་དེ་ཁྱབ་ཆུང་ཆུང་ཞེ་པོ་རེད། ད་ཁྱབ་ཆེ་ཤོས་དེ་ག་རེ་རེད་ཤག་ཟེར་ན། ད་སོ་སོའི་གི་སྐད་དང་སོ་སོའི་གི་རིག་གཞུང་དེ་ཡིན་པ་ཡིན་དུས་ད་དེ་གི་མི་རིགས་དེ་ཁོ་རང་མཚོན་ཡ་ཁོ་རང་སྐད་ཡིག་དང་རིག་གཞུང་རྐྱང་པ་གཉིས་ཀྱི་ཐོག་ནས་མཚོན་ཐུབ་ཀྱི་ཡོད་པ་ཡིན་དུས་ད་དེ་སྐད་ཡིག་མི་རིགས་གཅིག་ངོས་ནས་བཤད་པ་ཡིན་ན་རིག་གཞུང་གལ་ཆེ་ཤོས་དང་རིག་གཞུང་དེ་བརྟེན་ས་དེ་སྐད་ཡིག་དེ་ད་གལ་ཆེ་ཤོས་འདྲ་བོ་ཆགས་འདུག་བ། ཅིག་བོད་པ་ཡིན་བསམ་ཡག་གི་ཚོར་བ་དེ་ཤུགས་ཆེ་ཤོས་འདྲ་ཞིག་ཡོང་གི། དེ་འདྲ་ཡིན་ཙང་ཨ་ནི་ལས་ཀ་བྱེད་ཡ་དེ་ཡང་ཚོར་བ་དེ་ཤུགས་ཆེ་ཤོས་ག་བ་ག་ལ་ཡོད་ན་དེ་གི་ལས་ཀ་དེ་ཡང་མང་ང་བྱེད་དགོས་ཡ་འདྲ་ཆགས་ཀྱི་འདུག་ག། དེ་འདྲ་ཡིན་ཙང་བོད་པའི་གི་ཐོག་ལ་ཅིག་བྱེད་མ་ཐུབ་ན་ད་རྗེས་མ་ཤི་ཁ་ལ་མ་ཅིག་ལ་ཕལ་ཆེར་འགྱོད་པ་ཞེ་པོ་སྐྱེ་ས་རེད་བསམ་ས་འདྲ་ཅིག། དེ་བྱས་ནས་ད་མ་ཤི་བའི་སྔོན་དེ་ལ་བོད་ཀྱི་དོན་དག་ལས་ཀ་ཅིག་བྱས་བཞག་ན་ཡག་པོ་འདུག་བསམ་ནས། འོ་དེ་ཡིན་ཙང་བོད་པ་ཡིན་བསམ་ཡག་གི་ཚོར་བ་དེ་ད་ཤུགས་ཆེ་ཤོས་ཡིན་པ་འདྲ། བོད་སྐད་སྦྱང་ཡ་དེ་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་སྔོན་མ་སྔོན་མ་ཡིན་ན་གལ་ཆེན་པོ་མཐོང་གི་མེད་པ་འདྲ། ཨ་ནི་བོད་པ་དེ་ཚོ་གིས་ཡང་ཅིག་གི་ཨིན་ཇི་སྐད་རྒྱབ་བསྡད་ཡ་དང་སྐད་ཡིག་གཞན་པ་དེ་འདྲ་རྒྱབ་བསྡད་ན་གཟི་བརྗིད་ཆེན་པོ་འདྲ་བོ་སློབ་སྦྱོང་ཡོད་མཁན་འདྲ་བོ་བརྩི་བསྡད་ཡ་སྔོན་མ་ལུགས་སྲོལ་ཞིག་འདུག། ད་བར་སྐབས་གཅིག་ལ་ཡར་རྒྱས་དེ་ག་རེ་བྱས་ནས་ཕྱིན་པ་དེ་ངས་རྒྱུ་མཚན་དེ་གཅིག་ལ་ངོས་འཛིན་བྱེད་ཐུབ་ཡ་མི་འདུག་སྟེ། གང་ལྟར་བླ་མའི་གི་བཀའ་སློབ་དང་སྤྱི་ཚོགས་ཀྱི་ཤུགས་རྐྱེན་དང་དེང་དུས་ཀྱི་མཐོང་རྒྱ་ཆེ་རུ་འགྲོ་བ་དེ་འདྲའི་གི་རྐྱེན་བྱས་ནས་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དེང་དུས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་སྐད་ཤེས་དགོས་རེད་ཟེར་ཡ་དང་བོད་སྐད་སྦྱང་དགོས་རེད་ཟེར་མཁན་དེ་མང་རུ་འགྲོ་ཡ་དེ་འདྲའི་གི་ཤུགས་ཆེན་པོ་འདུག་བ། དེ་འདྲ་ཡིན་ཙང་ད་ལྟའི་དུས་ཚོད་དེ་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་འགྲིམ་འགྲུལ་བྱེད་པའི་སྐབས་དེ་ལ། ལྷག་པར་དུ་མི་རིགས་གཞན་པ་དང་འགྲིམ་འགྲུལ་བྱེད་པའི་སྐབས་ལ་ཨ་ནི་སོ་སོའི་སྐད་ཡིག་དང་སོ་སོའི་ལོ་རྒྱུས། སོ་སོའི་རིག་གཞུང་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པའི་ཚོར་བ་དེ་རང་བཞིན་གྱིས་སླེབས་དེ་ནས་དེ་གི་རྐྱེན་བྱས་ནས་ཨ་ནི་སྐད་སྦྱང་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་ཚོར་བསྡད་ཀྱི་ཡོད་ས་རེད། དེ་ཡིན་ཙང་དེ་ངེད་ཀྱི་སློབ་ཚན་དེ་གའི་དེ་ལ་ལྟ་ཀློག་བྱེད་མཁན་དེ་ཕལ་ཆེར་མི་རབས་ཚེ་སྐོར་བ་དེ་དར་མའི་ནང་ལ་མང་འདྲ་ཞིག་འདུག། ད་ངེད་ཀྱི་དེང་དུས་ཀྱི་ང་ཚོའི་མི་རབས་འདི་ལ་ཡང་ངེས་པར་དུ་བསམ་བློ་བཏང་དགོས་ཡ་ཅིག་ག་རེ་འདུག་ཟེར་བྱས་ནས་ལབ་པ་ཡིན་ན། ད་བོད་པའི་ལོ་རྒྱུས་སྦྱང་ཡ་དེ་སྒང་ལ་ཐུགས་སྣང་ཞིག་གནང་ཐུབ་ན་བསམ་ཡ་གི་ད་ང་འདི་དཔེ་རེ་བ་ཆེན་པོ་ཡོད། ད་དེ་རེ་བ་དེ་ངས་མཐོ་རུ་འགྲོ་གི་རེད། ད་སྔོན་མ་བོད་སྐད་སྦྱང་ཐུབ་ན་ཡག་པོ་འདུག་བསམ་ནས་རེ་བ་ཡོད། ད་དེང་སང་བོད་སྐད་སྦྱང་མཁན་དེ་མང་པོ་ཞེ་པོ་ཆགས་ཚར་ཤག། ད་བོད་སྐད་ལ་ཞེ་པོ་ཅིག་ད་ཤར་ནུབ་ཀྱི་དབྱེ་བ་མེད་པ་ཐམས་ཅད་ལོག་གི་བོད་སྐད་ལ་ཞེ་པོ་ཅིག་གི་ད་དོ་སྣང་བྱེད་ཀྱི། ད་དེ་ལས་རེ་བ་ཏོག་ཙམ་མཐོ་རུ་འགྲོ་ནས་ད་བོད་སྐད་སྦྱང་ཚར་དུས་གཞུག་གུ་དེ་ལ་བོད་པའི་ལོ་རྒྱུས་ཅིག་ད་མ་ཤེས་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཐབས་སྐྱོ་པོ་རེད་ཤག་བསམ་ནས་ཚོར་བ་དེ་ཡོང་གི་ཡོད། ཡིན་ན་ཡང་ད་ང་ལོ་རྒྱུས་ཀྱི་དགེ་རྒན་མ་རེད། ལོ་རྒྱུས་ཀྱི་ཆེད་ལས་པ་མ་རེད། དེ་འདྲ་ཡིན་ཙང་ངས་ལོ་རྒྱུས་ཀྱི་ཐོག་ལ་ཞེ་པོ་ཅིག་ཤུགས་རྒྱབ་ཐུབ་ཀྱི་མི་འདུག། ཡིན་ན་ཡང་ངས་གཞོན་སྐྱེས་ཚོ་ལ་རེ་བ་ཞུ་ཡ་ལ་བོད་པའི་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་ཐུགས་སྣང་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་ནས་ད་རེ་བ་འདྲ་བོ་དེང་སང་ང་རེ་བ་དེ་བྱེད་བསྡད་ཀྱི་ཡོད།